ཐོག་མ་འདི་ལ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་འདི་བརྙན་ཐུང་འདི་གནད་དོན་གཉིས་ཐོག་ལ་བརྙན་ཐུང་འདི་བཟོ་གི་ཡོད། གནད་དོན་དང་པོ་འདི་ཟླ་ཤས་སྔོན་ནས་ད་ལྟ་བལ་ཡུལ་དུ་རྫ་པ་ནས་ཡིན་པའི་ད་ལོ་ཆུང་ཆུང་ཕྲུ་གུ་ལོ་7་ཕྱིན་མཁན་གྱི་ཕྲུ་གུ་ད་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན། འདི་སྨན་ཁང་ནང་སྨན་བཅོས་གནང་དང་གནང་བཞིན་པའི་སྐབས་ལ་དངུལ་མ་འདང་པ་བྱས། འདི་འདྲ་ཞིག་འབྲེལ་བ་ཞིག་གནང་སོང་། དེའི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ད་ས་གནས་ནིའུ་ཡོག་དང་ནིའུ་ཇར་སི། མངའ་སྡེ་གཞན། རྒྱལ་ཁབ་གཞན། ཡུ་རོབ། སྦེལ་ཇམ། ག་བ་ག་ས་ནས་ཞལ་འདེབས་གནང་ནས། ད་ནད་པ་དེ་ད་ལྟ་སྨན་ཁང་ནས་ཕར་བཏོན། ཁོ་རང་ལུང་པ་ལ་སླེབས་བསྡད་ཤག་ཁོ་རང་ད་ལྟ་ད་ཁ་ལག་ཟ་ཐུབ་ཡས་དང་། ཨ་ནི་ཅིག་གཟུགས་པོ་གི་རྩ་གི་བརྒྱུད་རིམ་དང་རླུང་གི་བརྒྱུད་རིམ་དེ་ཚོ་ད་90%ཙམ་ཆ་ཚང་ཅིག་དྲག་སོང་། ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་གསུང་གི་འདུག་འདིའི་ཐོག་ལ་ད་སྔ་ཕྱི་བར་གསུམ་ཐེངས་ཕལ་ཆེར་གསུམ་ཙམ་ཡིན་པ་ཡོད། ཕྱག་རོགས་ཞུས་པའི་དངུལ་དེ་ཇི་ལྟར་ནི་ཐེངས་རེ་རེ་ལ་ཚང་མ་ངོ་དེབ་ནང་ལ་བཞག་ཡོད་རེད། དེ་རིང་ད་མཇུག་སྡོམ་བཟོ་རོགས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཚང་མ་བསྡོམས་ནས་སྤྱི་339,114དང་པེ་7། ཨ་ནི་ད་ལྟ་བུ་ད་ལྟ་པཊ་ན་ལ་ཡོད་མཁན་བུ་དེའི་ཆེད་དུ་ང་རང་ཚོ་ཞལ་འདེབས་ཕུལ་རྒྱུ་བྱུང་ཡོད་རེད། དེ་ཡིན་ཙང་ཁོ་རང་གི་པཱ་ལགས་ཀྱིས་བརྙན་ཐུང་ཅིག་བཟོས་ནས་བཏང་གནང་ཤག་ད་དེ་ཡིན་ཙང་ད་ལྟ་ངས་བོད་སྐད་ཐོག་ནས་ཞུ་དགོས་ཡ་དེ། ལྷན་རྒྱས་རྣམ་པ་ཚོ་ཡང་ཁ་ཤས་ཡང་བོད་པའི་སྐད་མ་ཤེས་མཁན་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ངས་དེ་བོད་སྐད་ཐོག་ནས་ཞུ་གི་ཡོད། སྤྱི་339,114དང་པེ་7ནས། ཨ་ནི་ཁ་སང་རང་ད་ལྟ་སྦེལ་ཇམ་གནས་བཞུགས་ཨ་ཅག་བསོད་ནམས་ལྷ་མོ་གི་བུ་ད་ཟླ་བ་4ཙམ་འཁོར་གྱི་ཡོད་ས་རེད། འདི་གི་ཆེད་དུ་ཡང་ཨ་ཅག་བསོད་ནམས་ལྷ་མོ་ལགས་ཀྱིས་ཨ་སྒོར་117དང་པེ་8ཡིན་པ་ཡོད། དེ་འདྲ་ཞིག་གནང་། ཨ་ནི་བལ་པོའི་སྒོར་ཨ་ནི་13723དང་པེ་7། ཨ་ནི་ཁ་སང་ཁོ་རང་གི་དངུལ་ཁང་ནང་ལ་ཆ་ཚང་འོ་དེ་འདྲ་ཞིག་ཕུལ་རྒྱུ་བྱུང་། ཨ་ནི་ལྷན་རྒྱས་པཱ་ལགས་ཁོ་རང་གིས་ཨ་ནི་ད་ལྟ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་འདུག་གནད་དོན་གཅིག་དེ་ཡིན། ད་གནད་དོན་གཉིས་པ་དེ་ཏོག་ཙམ་གལ་ཆེན་པོ་ཅིག་ཡིན། གང་ཡིན་ཟེར་ན་ད་ལྟའི་ཞི་བདེ་ཀུན་ཕན་ཚོགས་པའི་ངོས་ནས་མ་བསྐུལ་དང་བླངས་ཀྱི་ཐོག་ནས་ད་འདས་པའི་ལོ་5ཟིན་མ་ཟིན་རིང་ལ་རྒྱ་གར་བལ་ཡུལ་བོད་ཨ་ནི་ཅིག་ག་བ་ག་ས་ཁྲ་ལ་ཁྲུམ་པའི་ཁྲ་ལ་ཁྲུམ་པའི་ཅིག་ད་ནད་པ་སྐྱོ་པོ་ཉམ་ཐག་ལ་ད་ཟས་སྦྱིན་སྦྱིན། འོ་དེ་འདྲའི་ཞིག་གི་ཁྲ་ལ་ཁྲུམ་པའི་ཞིག་ཞུ་བའི་ཁུལ་རེད། འདི་ཚོགས་པའི་ངོས་ནས་འཇོན་བཞག་པ་འདི་འདྲ་རྩ་བ་ཉིད་ནས་མ་རེད། ད་གཙོ་བོ་འདི་དེ་ཚོགས་པའི་གི་མིང་འཁྱེར་ནས་ད་ལྟ་འདི་ཞུ་དགོས་ཡ་འདི་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ཡོད་པ་བྱས། ཨ་ནི་གཙོ་བོ་ཡིད་ཆེས་དང་བློས་འགེལ་བྱས་ནས་རྒྱབ་སྐྱོར་གནང་། ཨ་ནི་གང་དངུལ་བྱུང་བ་དེ་ཉིད་ངོ་དེབ་ནང་ལ་ཁ་ཐུག་ཁ་ཐུག་སུ་ཡིས་ག་ཚོད་སྤྲད་ཡོད་མེད། དངུལ་ད་ག་རང་ག་བ་བཏང་ཡོད་མེད། འོ་ཅིག་ཕ་དོ་བདག་ཕྱག་ལ་འབྱོར་ནས་ངོ་དེབ་ནང་ལ་ཁ་ཐུག་ཁ་ཐུག་བླུག་གི་ཡོད། ནད་པ་སུ་ཡིན་མིན་དང་ས་གནས་ག་ནས་ཡིན་མིན་ནས་ཨ་ནི་ན་ཚ་ག་རེ་ཡིན་མིན་འདི་འདྲའི་གི་ཐོག་ནས་ངོ་དེབ་ནང་ལ་ཁ་ཐུག་ཁ་ཐུག་བླུག་གི་ཡོད། འོ་དེ་འདྲའི་ཞིག་གི་ད་ཡིད་ཆེས་ལ་བརྟེན་ནས་རྣམ་པ་ཚོ་ཡིས་རྒྱབ་སྐྱོར་གནང་པ་འདི་ང་རང་གིས་ད་ཡིད་ཆེས་ཞུ་གི་ཡོད། སོ་སོ་ཡིན་པ་ཡིན་ནའི་སྤོབས་པ་ཡོད། དེ་འདྲ་སོང་ཙང་ད་འདས་པའི་ལོ་5རིང་ག་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་བརྒྱུད་རིམ་ལ་བརྟེན་ནས་ངས་ག་རེ་བྱུང་བ་དེ་ཉིད་ད་ངོ་དེབ་ནང་ལ་བླུག་གི་ཡོད་པ་ཡིན་ཙང་། ད་དེ་ཟླ་བ་གཅིག་ནང་ལོགས་ལ་ང་ལ་ད་མི་བཞི་ལྔ་ཙམ་གྱིས་སྒེར་ལ་འབྲེལ་བ་གནང་། ང་འདི་འདྲ་འདི་འདྲ་སྐྱོ་བོ་ཡིན་ཟེར་ནས་གསུང་མཁན་རྒྱ་གར་ནས་འདུག་བལ་ཡུལ་ནས་ཁ་ཁ་ཤས་ཤིག་འདུག་ད་ལྟ་ད་རྒྱལ་ཁབ་ག་ནས་ཡིན་མིན་དང་འདི་ད་ཏན་ཏན་ཧ་གོ་མི་འདུག་དེ་འདྲའི་ཅིག་གི་ཐོག་ནས་འབྲེལ་བ་གནང་མཁན་འདུག་ཨ་ནི་སོ་སོའི་གི་ད་རྒྱ་གར་ནས་ཡིན་པ་ཡིན་ན་ངོ་ཤེས་པ་བརྒྱུད་ནས་ཕ་གི་དོ་བདག་རང་ཡོད་ས་ལ་ཕར་བཅར་ནས་བཀའ་འདྲི་ཞུས་པའི་སྐབས་ལ་སྐྱོ་པོ་ད་རེད་ཤག་དེ། ཨ་ནི་ད་ལྟ་དེ་བརྙན་ཐུང་དེ་འདྲ་བཟོ་ཡ་ལ་བདེ་པོ་ཁྱོན་ནས་བྱེད་ཀྱི་མི་འདུག་བརྙན་ཐུང་དེ་འདྲ་མ་བཟོ་རོགས་བྱེད་དེ་འདྲ་གསུང་གི་འདུག་ཟེར་བ། ཨ་ནི་ང་རང་ངོས་ནས་འབྲེལ་བ་ཞུ་རྒྱུ་བྱུང་། དེ་ནི་ངས་དོ་བདག་ཁོ་རང་ལ་ཞུ་རྒྱུ་བྱུང་། ཨ་ནི་ངས་ད་ལྟ་ཕ་གི་ག་རེ་ཞུ་དགོས་རེད། ད་པོ་སི་མེན་ཞུ་ནའི་རེད། འདི་ལ་ཡང་ཞུ་རྒྱུ་བྱུང་། ད་དེ་ང་ལ་ད་ལྟ་བར་དུ་ཕྲན་བུ་ཕྲན་བུ་ད་ ཅིག་ཚོགས་པའི་མིང་ཐོག་བརྒྱུད་ནས་ཕྲན་བུ་ཕྲན་བུ་དང་རོགས་པ་བྱས་པ་དེ་ངས་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་པ་ཡིན་ཙང་འདིའི་ཐོག་ནས་རོགས་པ་བྱས་པ་རེད། ཨ་ནི་དེ་དངུལ་ཁུ་སིམ་སིམ་བྱས་ནས་ཕར་བཏང་། ཨ་ནི་པར་ཡང་མེད་པ་བྱས། ཨ་ནི་ཅིག་ལོ་རྒྱུས་ཡང་མེད་པ་བྱས། ག་རེ་གནང་གི་ཡོད་པའི་འདི་འདྲས་ཅིག་ང་ལ་སྟོན་ཡ་མེད་པ་ཡིན་པ་ཡིན་ན། ཨ་ནི་ངས་འདི་ཕྱག་རོགས་ཞུ་ཡས་འདི་ཏོག་ཁག་པོ་འདུག་ཟེར་ནས་ཞུས་པ་ཡིན། རེད་བ། ཚང་མ་གི་བསམ་བློ་གཅིག་པ་ཡོང་གི་མ་རེད། རེད་བ། ཁོ་ཚོ་ཡིས་ང་ལ་ཡིད་ཆེས་བྱས། ངས་ཁོ་རང་ཚོ་ཡིད་ཆེས་བྱས་ནས་འདི་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་ཡིད་ཆེས་འདི་མཉམ་སྤུངས་ཀྱི་ཐོག་ནས་ངོ་དེབ་ནང་ལ་བཞག་ཐུབ་པ་ཡིན་ན། སྐྱོ་པོ་ཡིན་པ་ཡིན་ན་ཁོ་ངོ་དེབ་ནང་ལ་བཞག་མ་ཆོག་པ་དེ་འདྲ་གང་ཡང་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་རེད། འདི་ལ་ཅིག་ང་རང་ཚོ་མ་བདེ་བ་བྱེད་ཡས་དང་། ཨ་ནི་ད་ང་ཚོ་ཅིག་ཚིག་རྡོག་རྡོག་ཞིག་ཞུ་བ་ཡིན་ན། གཏམ་འདོད་གནང་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་པ། ནད་པ་ནི་རེད། ཨ་ནི་སྐྱོ་པོ་འདི་སྐྱོ་པོ་ནི་རེད། སོ་སོའི་སྒེར་གྱི་ངོས་ནས་དེ་འདྲ་ཞིག་དྲན་གྱི་ཡོད། ཡིན་ན་ཡང་ད་ཚང་མས་ཀྱི་བསམ་བློ་གཅིག་མཚུངས་མིན་པ་ཡིན་ཙང་མ་བདེ་བ་དང་ཡོད་ཀྱི་རེད་དེ། ང་རང་གི་ངོས་ནས་དེ་འདྲ་ཞིག་གི་ལྟ་བ་འཛིན་ནས་ལངས་ཕྱོགས་དེ་འདི་འཁྱེར་ནས། ཨ་ནི་ད་ལྟ་ཕྱག་རོགས་ཞུ་གི་ཡོད་པའི་ཁུལ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ངས་ད་ག་གེ་བྱེད་ཐུབ་ཀྱི་ཡོད་མ་རེད། ཚང་མ་མི་གིས་སྒོར་མོ་50་50་འདི་འདྲས་ཞིག་སྤྲད་ནས། ཨ་ནི་ཕར་དོ་བདག་སོ་སོ་ལ་ད་ཕ་གི་འབྱོར་ཐབས་བྱེད་ཀྱི་ཡོད། ཨ་ནི་དོ་བདག་སོ་སོའི་ངོས་ནས་ང་ལ་འདི་འདྲ་འབྱོར་སོང་ཟེར་ནས་ང་ལ་བརྙན་ཐུང་འདི་འདྲ་མ་རག་ན། ཨ་ནི་ངས་དེ་ཕྱག་རོགས་ཞུ་ཐུབ་ཡས་མི་འདུག་ལ། ཕྱག་རོགས་གནང་རོགས་གནང་ཟེར་ནས་ངས་ངོ་ཤེས་པ་དེ་ཚོ་ལ་ཞུ་ཡས་ད་དེ་བས་ཀྱང་དཀའ་ངལ་འདུག་ཡིན་ན་ཡང་ད་ལྟ་བར་དུ་ཕྱག་རོགས་ཞུས་པ་ནས་ངའི་ངོས་ནས་ཕར་འདི་འདྲ་གནང་རོགས་གནང་ཟེར་ནས་དམིགས་བསལ་རྩ་བ་ཉིད་ནས་ཞུ་མ་མྱོང་། ཕལ་ཆེར་དྲན་གྱི་འདུག་རེད་བ། ཚང་མ་ཁོ་རང་ཚོའི་ངོས་ནས་ཅིག་མ་དགོས་དང་བླངས་ཀྱི་ཐོག་ནས་ང་འདི་འདྲས་ཕུལ་གྱི་ཡིན། ང་འདི་འདྲས་ཕུལ་གྱི་ཡིན་ཟེར་ནས་འདི་འདྲ་གནང་པ་ཤ་སྟག་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་མ་དགོས་དང་བླངས་ཀྱི་ཐོག་ནས་ཕྱག་རོགས་གནང་མཁན་ཚང་མ་ལ་ཚོགས་པའི་ངོས་ནས་ཡིན་པ་ཡིན་ནའི་རེད། ང་ཚོ་རྒྱུན་ལས་ངོས་ནས་ཡིན་ནའི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། མ་འོངས་པ་དེ་དང་དེ་བཞིན་ད་ང་རང་ཚོ་སྐྱོ་བོ་ཉམ་ཐག་ནི་རྒྱུན་མ་ཆད་པ་ཡོང་གི་རེད། འགྲོ་བ་ནད་པ་ཇི་སྲིད་ག་རེ་ཟེར། འགྲོ་བ་ནད་པ་ཇི་སྲིད་དུ། ནད་སོགས་རྒྱུད་ཀྱི་བར་དུ་ནི། སྨན་ཟླ་མེད་པ་ཉིད་དག་ལ། དེ་ཡི་ནད་གཡོག་བྱེད་པར་ཤོག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསོལ་བ་བཏབ་པ་ནང་བཞིན་རེད། ནད་པ་དང་ནད་གཡོག་དེ་ཚོ་ལ་འཕྲལ་ལ་བསྐྲུན་པའི་ཕྱག་རོགས་གནང་ཐུབ་པ་ཡིན་པ་ཡིན་ན། དེ་ལས་ལྷག་པ་མེད་པ་རེད། ཨ་ནི་འཁོར་བའི་སེམས་ཅན་དེ་ནི་ད་སངས་མ་རྒྱས་བར་དུ་ད་རྫོགས་ཐབས་ཡོད་མ་རེད། ཨ་ནི་འཁོར་བ་གནས་ཕྱིན་ཆད་ལ་སྡུག་བསྔལ་སེལ་གྱི་སེམས་ཅན་ཡོད་པ་རེད། དེ་འདྲ་སོང་ཙང་མ་འོངས་པ་ཡིན་ན་ཚང་མས་འདི་འདྲ་ཅིག་རྒྱབ་སྐྱོར་གནང་རོགས་གནང་། ངའི་ངོས་ནས་ཡིན་པ་ཡིན་ན་ཡང་ཕྱི་གསལ་ནང་གསལ་གྱི་ཐོག་ནས་ཞུས་པའི་ཁུལ་རེད་དེ། ཨ་ནི་ཡང་རེ་ཟུང་འདི་འདྲ་ཞིག་གིས་མ་ཡོང་པ་འདི་འདྲ་ཡོང་མི་སྲིད་པ་མ་རེད། འདི་འདྲའི་སྐབས་ལ་ཤ་ཚ་གི་ཐོག་ནས་ང་ལ་ནང་ཚགས་བྱས་ནས་གསུང་རོགས་གནང་ཟེར་ནས་འདི་འདྲའི་ཞུ་ཡ་ཡིན། བརྙན་ཐུང་འདི་དེ་ནས་དོན་དག་རྡོག་རྡོག་འདི་ག་རེ་ཞུས་པ་ཡིན་པ་ཡིན་ན། ང་ལ་ཅིག་རོགས་པ་བྱེད་རོགས་བྱེད་གསུང་མཁན་སྐྱོ་པོ་ཉམ་ཐག་དངོས་པོའི་གནས་ཚུལ་ཡིན་པ་བྱས་ཡ། སྐུ་མཁྱེན། ཅིག་པར་རིས་འདི་འདྲའི་བརྙན་ཐུང་འདི་འདྲའི་ངོ་དེབ་ནང་ལ་མ་བཞག་རོགས་བྱེད་འདི་འདྲ་ཞིག་གསུངས་པ་ཡིན་པ་ཡིན་ན། ཨ་ནི་ངའི་ངོས་ནས་རོགས་པ་བྱེད་ཡ་དེ་ཏོག་ཙམ་ཁག་པོ་འདུག་ཨ་ནི་ལྷན་རྒྱས་ཚང་མ་འདི་འདྲའི་ཞིག་གི་དགོངས་པ་མ་ཚོམ་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ད་ང་ལ་ཟླ་བ་གཅིག་གི་ནང་ལོགས་ལ་མི་ལྔ་ཙམ་བྱུང་སོང་། འདི་འདྲའི་རོགས་པ་བྱེད་རོགས་བྱེད། སྐུ་མཁྱེན་པར་འདི་འདྲའི་ང་ཚོ་བཏང་ཐུབ་ས་མ་རེད། བརྙན་ཐུང་འདི་འདྲའི་མ་བཞག་རོགས་བྱེད་འདི་འདྲའི་གསུང་གི་འདུག་ཨ་ནི་ངས་ད་ང་ཚོགས་པ་རེད་ཟེར་ནས་མིང་ཆེན་པོ་བཏགས་པ་རེད་མ་གཏོགས། ཚོགས་པ་ལ་ནི་དངུལ་ག་གེ་ཡོད་མ་རེད། ང་རང་ཡིན་པ་ཡིན་ན་མི་ལ་ལག་པ་བཟེད་ནས་བསྡད་དགོས་རེད། ད་ལྟ་ཁྲ་ལ་ཁྲུམ་པའི་ར་བ་ནི་མི་གཞན་དག་གིས་རོགས་པ་གནང་ནས་ངོ་དེབ་ནང་ལ་བླུགས། ཨ་ནི་ཁོ་རང་ཚོ་ཅིག་ག་རེ་ཞུ་དགོས་རེད། ད་མ་དགོས་དང་བླངས་ཀྱི་ཐོག་ནས་གནང་བའི་དངུལ་རེད་མ་གཏོགས། ང་རང་ངོས་ལ་ག་གེ་ཞུ་ཡ་མེད། ད་རྒྱ་གར་དང་བལ་ཡུལ་ས་ཐག་རིང་པོ་བཞུགས་མཁན་དེ་ཚོ་ཕལ་ཆེར་ཡིད་ཆེས་ད་གནང་སྲིད་པ་རེད། གནང་མི་སྲིད་པ་རེད། ད་ནིའུ་ཡོག་ལ་བཞུགས་མཁན་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ངའི་གནས་སྟངས་ག་འདྲས་ཡིན་མིན་རེད་བ། འོ་དེ་འདྲས་ཞིག་རེད། དེ་འདྲས་སོང་ཙང་ངས་ད་ལྟ་མི་ལྔ་ཚོ་ལ་ད་ཅིག་ཕྱག་རོགས་ཞུ་མ་ཐུབ་པ་དེ་རྒྱུ་མཚན་དེ་ལ་བརྟེན་ནས་ངས་ཕྱག་རོགས་ཞུ་ཐུབ་ཡོད་མ་རེད། ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་ཟེར་ནས་འོ་དེ་འདྲས་ཞིག་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ།